ཚང་མ་ལ་བཀྲ་ཤིས་བདེ་ལེགས། ང་སུད་སི་ལ་སྐྱེས་པའི་བོད་པ་བུ་མོ་ཞིག་ཡིན། ང་རང་ཅོ་ཅོ་སྡིག་པ་ར་ཙ་ལ་བོད་སྐྱོར་གྱི་རེ་བ་ཡོད། ཅོ། ངས་ཁྱོད་རང་ཡི་བརྙན་ཐུང་མཐོང་སོང་། ཁྱོད་རང་ཡི་རྐང་པ་ཏཱ་ལའི་བླ་མ་ཡི་པར་སྒང་བཞག་ནས། ཨ་ནི་དེའི་རྗེས་ལ་ཀུན་ཀྱང་སྒང་བཞག་སྐུ་པར་སྒང་བཞག་ཞལ་འདོན་དཔེ་ཆ་སྒང་བཞག་ཨ་ནི་བླ་མ་རྩ་བ་ཆེན་པོ་གཞན་པ་སྒང་བཞག་ངས་ཧང་སངས་ད་ཧ་གོ་ཡོད། ཁྱོད་རང་མི་ཚེ་གཅིག་ཡོད་རེད། མི་ཚེ་གཅིག་ནང་ལམ་གཉིས་ཡོད་རེད། ཁྱོད་ད་ལྟ་ལམ་སྡུག་ག་ནང་འགྲོ་ཡི་འདུག་ཁྱོད་རང་སྤུ་གུ་ངོ་ཆོ་ལ་ལམ་སྡུག་ཅག་དེ་སྟོན་ཡི་འདུག་ད། ངོ་ཚ་མི་འདུག་བས། ཁྱོད་མི་རྒན་པ་རེད་ད། མི་རྒན་པ་ཡིན་ན་ཡག་པོ་བྱེད། ཅོ་ཅོ། ཁྱོད་རང་སློབ་སྦྱོང་ནས་ཡོད་ས་རེད། ཆོས་ནས་ཁོ་ཚུད་ས་རེད། ཨ་ནི་ག་ཅི་ནས་ཁྱོད་རང་ཨེ་འདྲ་སྡུག་ཅག་བྱེད་ཡོད། སྡུག་ཅག་བྱེད་ན་ཡག་པོ་ཡོད་མ་རེད་ད། ཁྱོད་རང་ཡི་རྐང་པ། ཀུན་ཏང་ག་དང་དཔེ་ཆ། ཨ་ནི་སྐུ་པར་སྒང་ལ་གང་ཅག་ཅག་ཐུག་འདུག་ཅོ་ལྟ་ད། ང་ཚོ་རྐང་པ་ཕྲུ་གུ་དེ་འདྲ་སྒང་བཞག་ན་ཕ་མ་དེ་ཚོ་ལབ་ཡི་རེད། རྐང་པ་དེ་སྒང་མ་བཞག་སྡིག་པ་བསགས་ཡི་རེད་ལབ་ཡི་རེད་ད། ཨེ་འདྲ་འདྲ་བོ་ཅིག་ལ་ཡང་བཞག་ན་འགྲིག་མ་རེད་ད་ཧ་གོ་ཡོད། ཁྱོད་རང་ཨེ་འདྲ་འདྲ་བོ་ག་འདྲ་བྱེད་ཐུབ་འདུག་ང་ཧང་སང་ཡི་འདུག་ད་ཧ་གོ་ཡོད། ཅོ། How can you even do this? Can you just think a little bit before you even act? སྐུ་མཁྱེན་སྐུ་མཁྱེན་ཅོ་ཅོ། དེ་རིང་ནས་བརྙན་ཐུང་ཨེ་འདྲ་འདྲ་བོ་མ་བཟོ་རོགས་གནང་། སྐུ་མཁྱེན་ཁྱོད་རང་སྡིག་པ་བསགས་ཡི་རེད།